༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀྱི་མཛད་འཕྲིན་ཁག་ལེགས་འགྲུབ་ཀྱིས་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་པ། རྡ་རམ་ས་ལར་བོད་གཞུང་མང་གཉིས་ཀྱིས་བོད་ཀྱི་དམངས་གཙོའི་དུས་ཆེན་ཐེངས་59པ་སྲུང་བརྩི་གནང་བ། ཧོང་ཀོང་ནང་སློབ་ཕྲུག་སྟོང་ཕྲག་མང་པོས་ངོ་རྒོལ་བྱས་ཏེ། གཞུང་གིས་མི་མང་གི་དགོས་འདུན་ལ་ལན་འདེབས་དགོས་པའི་རེ་འདུན་བཏོན་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ཡིན། རྣམ་པ་ཚོ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2146བོད་ཟླ་7པའི་ཚེས་4དང་། སྤྱི་ལོ་2019ལོའི་སྤྱི་ཟླ་9པའི་ཚེས་3རེས་གཟའ་མིག་དམར་རེད། ཟླ་བ་འདིའི་ཚེས་1ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ས་ཁུལ་མ་ན་ལི་དང་། རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་གྲོང་ཁྱེར་མང་ལོར་བཅས་སུ་མཛད་འཕྲིན་ཁག་ལེགས་པར་འགྲུབ་སྟེ་ཕྱིར་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་ཡོད། སྤྱི་ཚེས་1ཉིན་གྱི་ཉིན་རྒྱབ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཁའ་ལམ་བརྒྱུད་རྡ་རམ་ས་ལའི་ཉེ་འགྲམ་གྷ་གལ་གནམ་ཐང་དུ་ཞབས་སོར་བདེ་བར་འཁོད་སྐབས། བོད་མི་མང་སྤྱི་འཐུས་ཚོགས་གཙོ་པདྨ་འབྱུང་གནས་མཆོག་དང་། སྲིད་ཚབ་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་བདེ་སྲུང་བཀའ་བློན་བླ་རུང་འཕགས་པ་ཚེ་རིང་མཆོག་སོགས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་བྱས་ཡོད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བློ་བྷེ་ལགས་ནས་གཏོང་གི་རེད། བོད་མིའི་དབུ་ཁྲིད་གོང་ས་མཆོག་ལ་གསོལ་བ་བཏབ་པ་བཞིན། སྤྱི་ཟླ་8པ་གི་ཚེས་པ་30ཉིན་གོང་ས་མཆོག་རྒྱ་གར་ལྷོ་ཕྱོགས་མེང་ལོར་གྲོང་ཁྱེར་དུ་ཆིབས་བསྒྱུར་གྱིས། རྒྱ་གར་རྒྱལ་ཡོངས་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ལྷན་ཚོགས་ཐེངས་མ་52པ་གི་ཐོག་དབུ་བཞུགས་དང་འབྲེལ། ཚོགས་ཞུགས་པ་ཚོར་བཀའ་སློབ་ལམ་སྟོན་དང་དྲི་བ་དྲིས་ལན་ལ་ལན་འདེབས་བཅས་གནང་ཡོད་ཅིང་། ཡང་དེ་གར་གནས་འཁོད་ཀྱི་བོད་ཕྲུག་དང་འབྲུག་པ། མོན་པ་སོགས་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་ཕྲུག་ཚོ་བཅས་ལ་མཇལ་ཁ་བཀའ་སློབ་གནང་ཡོད་པ་རེད། སྤྱི་ཚེས་31གི་ཉི་མ་ཚུར་རྒྱ་གར་རྒྱལ་ས་ལྡི་ལི་གི་ནང་ཆིབས་བསྒྱུར་དང་བསྟུན། སྤྱི་ཟླ་9པ་གི་ཚེས་པ་1ཉིན་མཁའ་ལམ་བརྒྱུད་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་སོང་། བཞུགས་སྒར་ག་གལ་གནམ་ཐང་དུ་ཞབས་སོར་འཁོད་སྐབས་ཕེབས་བསུ་གནང་བར། བོད་མི་མང་སྤྱི་འཐུས་ཚོགས་གཙོ་པདྨ་འབྱུང་གནས་མཆོག་དང་། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་སོགས་བཅར་ཡོད་ཁར། གནམ་ཐང་ཉེ་འཁྲིས་ས་རཱ་མཐོ་སློབ་ཀྱི་དགེ་སློབ་མང་བོ་ཟིག་དད་གུས་ཆེན་པོ་གི་ཐོག་ནས་ཡོང་ཡོད་ཅིང་། ཁོང་ཚོས་མཇལ་ཁ་རག་ཁག་པོ་དང་དུས་ཚོད་མ་ཁོམ་པ་ཡོང་གི་འདུག་པ་མ་ཟད། གོང་ས་མཆོག་དགུང་ལོ་བགྲེས་ཡོང་དུས་ཚོར་སྣང་མི་འདྲ་བ་མང་བོ་ཟིག་ཡང་སླེབས་ཀྱི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། མཇལ་ཁ་རག་ལ་དཀའ་ལས་ཁག་པོ་བྱས། དུས་ཚོད་མ་ཁོམ་པ་དང་མང་པོ་བྱུང་གི་འདུག་ཡ། ཨ་ནི་གོང་ས་མཆོག་ད་ལོ་རྒས་ཡོང་དུས་ངོ་དུ་སོ་སོ་ཚོར་སྣང་ཡང་མི་འདྲ་བ་འདྲ་མང་པོ་སླེབས་འགྲོ་གི་ར། ད་འོ་དེ་བཞིན་ཏིས་མཇལ་ཁ་རག་ཐུབ་ན་ཡག་པོ་འདུག་བསམ། ཡང་ཁག་ཅིག་གིས་གོང་ས་མཆོག་སྐུ་གཟུགས་གསལ་ཐང་ཡིན་པ་མཐོང་ནས་སེམས་ནང་ཧ་ཅང་དགའ་སྤྲོ་བྱུང་བ་དང་། སེམས་ནང་གི་དགའ་ཚོར་བརྗོད་མི་ཤེས་པ་ཟིག་འདུག་ཅེས་འགྲེལ་བརྗོད་གནང་གི་འདུག། སེམས་ནང་དུ་ད་ལྟ་རྦད་ཀྱི་སྐོར་དགའ་ཚོར་སྐོར་སྐྱེས་ནས་ད་ལྟ་ཚིག་ནི་ཁར་བསྡད་བྱུང་། འོ་དེ་ད་ལྟ་སྐྱིད་པོ་བྱུང་སོང་གང་ལྟར་མ་ད། བཞུགས་སྒར་རྡ་རམ་ས་ལར་རིང་མིན་སྤྱི་ཟླ་9པ་གི་ཚེས་པ་4ནས་6གི་བར་གོང་ས་མཆོག་གིས་བདེན་པ་བཞི་མི་རྟག་སོགས་16དང་བྱང་ཆུབ་ཕྱོགས་ཀྱི་ཆོས་37། དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས་མཛད་པ་གི་བྱང་ཆུབ་སེམས་འགྲེལ་སོགས་ཨེ་ཤེ་ཡ་གི་ཡུལ་ལུང་ཁག་ཅིག་གི་ཆོས་ཞུ་བ་ཚོར་བཀའ་ཆོས་གནང་གཏན་འཁེལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་བློ་བྷེ་དང་པར་བ་འོད་ཟེར་གཉིས་ཀ་ཡིན། གོང་བརྗོད་བཞིན་ཉེ་ལམ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་མང་ལོ་གྲོང་ཁྱེར་ནང་སྤྱི་ཟླ་8པའི་ཚེས་30ཉིན་རྒྱ་གར་རྒྱལ་ཡོངས་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་སློབ་གྲྭའི་མཐུན་ཚོགས་ཀྱི་ཚོགས་ཆེན་ཐེངས་52པའི་ཚོགས་མགོན་དུ་ཞབས་སོར་འཁོད་ནས་བཀའ་སློབ་སྩོལ་སྐབས། བྱམས་པ་དང་སྙིང་རྗེ། བརྩེ་བའི་བློས་མ་འདང་བའི་རྐྱེན་གྱིས་འཛམ་གླིང་ནང་དཀའ་རྙོག་མང་བོ་ཡོང་བཞིན་ཡོད་པ་གསུངས་ཡོད། གཞུག་ནས་འདི་དང་འབྲེལ་བའི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་པདྨ་དངོས་གྲུབ་ལགས་ནས་གཏོང་གི་རེད། ཟླ་བ་འདིའི་ཕྱི་ཚེས་30ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། རྒྱ་གར་ལྷོ་ཕྱོགས་མེང་ལོར་གྲོང་ཁྱེར་གྱི་ཧྥ་དར་མུ་ལར་ཚོགས་ཁང་ཆེན་མོའི་ནང་། རྒྱ་གར་རྒྱལ་ཡོངས་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་སློབ་གྲྭ་ཁག་གི་སློབ་སྤྱི་དང་། ཤེས་ཡོན་འགན་འཁུར་བ་རྣམ་པའི་ཤེས་ཡོན་ལྷན་ཚོགས་ཐེངས་52པའི་ཐོག་དབུ་བཞུགས་མཛད་པ་དང་སྦྲགས། མགོན་པོ་གང་ཉིད་ནས་འགྲོ་བ་མིའི་རིན་ཐང་གོང་འཕེལ་གཏོང་རྒྱུ་དང་། ཆོས་ལུགས་མཐུན་སྒྲིལ་གནང་རྒྱུའི་མཛད་སྒོ་ཁག་གི་སྐོར་བཀའ་སློབ་གནང་ཡོད་པ་རེད། Whole 7 billion human being as one human community. That's now reality. If we keep this feeling and implement, then no basis of killing each other, no basis of war. གོང་ས་མཆོག་གིས་གསུང་ཡ་ལ་འཛམ་གླིང་ནང་མི་དུང་ཕྱུར་7ཡོད་པ་ཚང་མ་མིའི་སྤྱི་ཚོགས་གཅིག་ཡིན་པ་དངོས་འབྲེལ་ཡིན་པ་དང་། གལ་སྲིད་ང་ཚོས་འདུ་ཤེས་དེ་འཛིན་པའི་ཐོག་ནས་ལག་ལེན་བསྟར་བ་ཡིན་ན། མི་ཕན་ཚུན་བར་གསོད་རེས་དང་དམག་འཁྲུག་གི་གཞི་རྩ་མེད་པར་འགྱུར་རྒྱུ་ཡིན་པའི་བཀའ་གནང་ཅིང་། དེང་སྐབས་ང་ཚོས་ང་ཚོ་དང་ཁྱེད་ཚོ་ཞེས་རྣམ་དབྱེ་འབྱེད་པ་དང་བསམ་བློ་འཁོར་ཐུབ་པའི་དབང་གིས། ཕན་ཚུན་གསོད་རེས་བྱེད་པ་སོགས་ཡོང་གི་ཡོད་པ་མ་ཟད། ལྷག་པར་དུ་སྐབས་རེ་ཆོས་བེད་སྤྱོད་བཏང་སྟེ་ཕན་ཚུན་དབྱེ་འབྱེད་ཀྱིས་གསོད་རེས་བྱེད་པའི་དོན་རྐྱེན་དེ་འདྲ་བྱུང་བ་དེ་ནི། དེང་སྐབས་འགྲོ་བ་མི་ལ་འཕྲད་བཞིན་པའི་དཀའ་ངལ་ཞིག་ཡིན་པ་དང་། དེ་དག་མི་རང་གིས་བཟོས་པ་ཞིག་ཡིན་པ་མ་ཟད། དཀའ་ངལ་དེ་དག་གི་འབྱུང་རྩ་གཙོ་བོ་དེ་ནི་འགྲོ་བ་མིའི་རིན་ཐང་། བྱམས་པ་དང་སྙིང་རྗེ་བརྩེ་བ་བཅས་ལ་སྣང་མེད་སྐྱུར་འཇོག་བྱེད་པ་ཞིག་ཡིན་པ་གསུངས་གནང་ཡོད་པ་རེད། Yet a lot of problem, our own creation. Why? We, I think, much neglect about basic human value. That's the human compassion, loving kindness. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་གྲུབ་མཚམས་སུ་ཚོགས་ཞུགས་པ་ཚོས་གནད་དོན་དུ་མའི་ཐད་བཀའ་འདྲི་དགོངས་སྐོར་ཞུས་པ་ཁག་ལ་བཀའ་ལན་གནང་ཡོད་པ་དང་། ལྷན་ཚོགས་དེའི་ཐོག་༸གོང་ས་མཆོག་གི་ཞལ་མཇལ་གསུང་ཐོས་རྗེས། རྒྱ་གར་དང་བོད་རིགས། དེ་བཞིན་འབྲུག་པ་དང་མོན་པ་བཅས་ཀྱི་སློབ་ཕྲུག་མི་ཉུང་བ་ཞིག་ཆེད་བཅར་ཞུས་འདུག་ལ། ད་ལན་ལྷན་ཚོགས་འདིའི་ཐོག་ཚོགས་ཞུགས་གནང་བའི་རྒྱ་གར་དབུས་བྷོ་པཱལ་གྲོང་ཁྱེར་ནས་སེན་ཐོ་མཱས་སློབ་གྲྭའི་སློབ་སྤྱི། Father Jackson ལགས་ཀྱིས་ད་རིང་ཁོང་ནས་གོང་ས་མཆོག་ཞལ་མཇལ་གསུང་ཐོས་པའི་ཉམས་མྱོང་བརྗོད་ཡོད་ལ། Today I'm very glad to attend his talk, His Holiness Dalai Lama spoke on the theme of compassion, and that's a, you know, universal message of all the religions. ཁོང་གིས་གསུང་ཡ་ལ་ཁོ་རང་ད་རིང་གོང་ས་མཆོག་གི་བཀའ་སློབ་ཉན་རྒྱུའི་གོ་སྐབས་རག་པར་དགའ་པོ་བྱུང་ཞེས་དང་། ད་རིང་གོང་ས་མཆོག་གིས་ཆོས་ལུགས་ཁག་ཚང་མས་བསྟན་པའི་བསླབ་བྱ། བྱམས་པ་དང་སྙིང་རྗེ་འཚེ་བ་མེད་པའི་ཐོག་བཀའ་སློབ་གནང་བ་དེ་ནི། དེང་སྐབས་འཚེ་བ་ཅན་གྱི་འཛམ་བུ་གླིང་འདིའི་ནང་ནད་པ་སྨན་སྤྲད་པ་ནང་བཞིན་གྱི་ཕན་ཐོགས་དང་འབྲེལ་བ་ཆེན་པོ་ཆགས་ཡོད་པ་གསུངས་གནང་གི་འདུག་ཡང་མེང་ལོར་སེན་ཊེ་རེ་ས་སློབ་གྲྭའི་སློབ་ཕྲུག་ཡཤ་ཨ་རན་ལགས་ཀྱིས་བརྗོད་དོན་ལ། So Dalai Lama actually spoke about main thing about compassionate, the love that we should give, and we need to be in humanity, the harmony that we should have with one another. ཁོང་གིས་བརྗོད་ཡ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་གཙོ་བོ་སྙིང་རྗེའི་ཐོག་བཀའ་སློབ་གནང་སོང་ལ། དེ་ནས་ང་ཚོས་ཕན་ཚུན་བར་བྱམས་སྙིང་རྗེའི་ཀུན་སློང་གི་ཐོག་ནས་ཕན་ཚུན་བར་ཞི་བདེ་མཉམ་གནས་བྱ་རྒྱུ་གནད་འགག་ཆེན་པོ་ཡིན་པའི་བཀའ་གནང་བ་དེ་ནི། ཁོང་གིས་དེ་སྔ་སློབ་གྲྭའི་ནང་སྦྱངས་པ་དང་མི་འདྲ་བར། བཀའ་སློབ་དེ་འོས་འཚམ་པ་ཞིག་མཐོང་ཡོད་པ་དང་། མི་མང་གི་གོ་རྟོགས་ལ་གཞིགས་པའི་དོགས་པ་རྣམ་རྟོག་མང་པོ་ཞིག་སེལ་ཐུབ་པ་བྱུང་སྟེ། ཕན་ཐོགས་ཆེན་པོ་བྱུང་ཞེས་འགྲེལ་བརྗོད་གནང་བྱུང་། Yeah, they do tell this in our schools, but this was something very appropriate. མེང་ལོར་གྲོང་ཁྱེར་གྱི་ཧྥ་ཏཱ་མུ་ལ་ཚོགས་ཁང་ཆེན་མོ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ད་ལོའི་སྤྱི་ཟླ་9པའི་ཚེས་2ཉིན་ནི་བཙན་བྱོལ་བོད་མི་རྣམས་བཙན་བྱོལ་དུ་འབྱོར་ནས་བོད་ལྗོངས་དམངས་གཙོའི་དུས་དྲན་སྲུང་བརྩི་བྱས་ནས་མི་ལོ་59འཁོར་བའི་དུས་དྲན་ཡིན་པས། བཞུགས་སྒར་རྡ་རམ་ས་ལ་གཙོ་བྱས་པའི་བོད་མིའི་གནས་སྡོད་ཀྱི་ས་ཁུལ་མང་པོའི་ནང་དུས་དྲན་སྲུང་བརྩི་གནང་གི་ཡོད་པ་བཞིན། ཕྱི་ཚེས་2ཉིན་རྡ་རམ་ས་ལའི་བོད་མིའི་སྒྲིག་འཛུགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཞུང་འབྲེལ་དམངས་གཙོའི་དུས་ཆེན་ཐེངས་59པ་དེ་སྲུང་བརྩི་གནང་བའི་སྐོར། འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསོལ་སྩལ་གནང་བའི་བཙན་བྱོལ་བོད་མི་ཡི་མང་གཙོའི་འཕེལ་རིམ་གྱི་ངོ་སྤྲོད་དང་སྦྲགས། མང་གཙོ་ཁ་ལ་འཁྱེར་ནས་ཕྱོགས་རིས་འཐེན་འཁྱེར་གྱིས་སྤྱི་ཚོགས་དཀྲུག་མཁན་རིགས་ལ་སྐྱོན་བརྗོད་གནས་སྤོ་གནང་ཡོད་པ་རེད། མང་གཙོ་ཁ་ལ་འཁྱེར་ནས་ཕྱོགས་རིས་འཐེན་འཁྱེར་གྱིས་སྤྱི་ཚོགས་དབྱེ་དཀྲུག་གཡོ་དཀྲུག་དང་༸གོང་ས་མཆོག་ལ་མཚན་སྨད་ཞུ་རྒྱུ་ལ་སོགས་པའི་ཐལ་ཆ་ཆེ་བའི་བྱ་ངན་རིགས་བྱེད་ཀྱིན་བསྡད་པ་ཡིན་ན། ཕན་ཐོགས་སུ་གང་ལ་ཡང་ཡོང་རྒྱུ་མེད་པ་གང་ཞིག་བོད་སྤྱི་པའི་རྩ་དོན་ལ་དོ་ཕོག་འགྲོ་ཉེན་ཆེ་བས། དེ་རིགས་ལ་མང་གཙོའི་ཁེ་ཕན་ལོངས་སྤྱོད་བྱས་པར་ངོས་འཛིན་ཐུབ་ཐབས་མེད། ཡང་སྤྱི་འཐུས་ཚོགས་གཙོ་མཆོག་ནས་བཙན་བྱོལ་བོད་མི་ཡི་བཅའ་ཁྲིམས་ནང་བོད་མི་ཚང་མར་མང་གཙོ་ཡི་ཁེ་དབང་ལོངས་སུ་སྤྱོད་ཆོག་པའི་ཆ་རྐྱེན་བསྐྲུན་ཡོད་པ་ནང་བཞིན། སྤྱི་ཚོགས་ཀྱི་བདེ་སྐྱིད་དང་ལྷིང་འཇགས་སྲུང་རྒྱུ་ཡི་འགན་དབང་ཡང་བོད་མི་ཚང་མས་ངེས་པར་དུ་མཁྱེན་དགོས་པ་འགྲེལ་བརྗོད་གནང་བ་དང་འབྲེལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཧོང་ཀོང་མི་མང་གི་ལས་འགུལ་ལ་གདུང་སེམས་མཉམ་སྐྱེད་ཞུས་ཡོད་པ་རེད། འདས་པའི་ཟླ་ཤས་རིང་ནས་བཟུང་ཧོང་ཀོང་མི་མང་ས་ཡ་མང་པོས་མང་གཙོ་དང་རང་དབང་སྲུང་སྐྱོབ་ཀྱི་ཆེད་དུ་གཞི་རྒྱ་ཆེ་བའི་ཞི་བའི་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་བཞིན་པར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། སྐུ་མགྲོན་གཙོ་བོ་ཧི་མ་ཅལ་མངའ་སྡེ་གཞུང་གི་གྲོང་སྡེ་དང་གྲོང་ཁྱེར་འཛུགས་སྐྲུན་གྱི་བློན་ཆེན་ལྕམ་སར་ཝིན་ཅའུ་དྷ་རི་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དང་བྱིན་རླབས་ལ་བརྟེན་ནས་ད་སྐབས་འཛམ་བུ་གླིང་ལ་བོད་མིའི་དམངས་གཙོ་དེ་ངོམས་སུ་ཆོག་པ་ཆགས་ཡོད་པ་གསུངས་པ་དང་ཆབས་ཅིག परम पावन दलाई लामा का मैं धन्यवाद करना चाहती हूँ, क्योंकि वे जब से धर्मशाला में हैं, मकलोडगंज को छोटा ल्हासा नाम से जाना जाता है। ༸གོང་ས་ཏཱ་ལའི་བླ་མ་མཆོག་ལ་ངོས་ཀྱིས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། རྒྱུ་མཚན་ནི་མེག་ལོར་གྷན་ཇི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་ཡིན་པར་བརྟེན། ས་གནས་འདིར་ལྷ་ས་ཆུང་ཆུང་ཞེས་འབོད་སྲོལ་ཡོད་ཅིང་། ད་དུང་འཕགས་བོད་གཉིས་ནི་རྒྱལ་ཁབ་གཅིག་མིན་ནའང་སེམས་གཅིག་ལྟ་བུ་རེད་ཅེས་བརྗོད་ཡོད་པ་རེད། ཡང་བོད་མི་མང་ཚོགས་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་སྐུ་ངལ་བརྒྱ་ཕྲག་ལྷུར་བཞེས་དང་དབུ་ཁྲིད་ལམ་སྟོན་ཁོ་ནར་བརྟེན་ནས་བྱུང་བ་ཞིག་ཡིན་པས། དེ་རིང་གི་དུས་ཚེས་འདིའི་བརྒྱུད་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ངོས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ནས་གསུང་བཤད་གནང་བ་དང་འབྲེལ། རྒྱ་ནག་གཞུང་ནས་བོད་མིའི་ཆོས་དད་རང་དབང་ལ་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པའི་ཐོག་གསེར་རྟ་བླ་རུང་སྒར་དང་ཡངས་ཅན་སྒར་གཉིས་ཀྱི་གྲྭ་བཙུན་སྟོང་ཕྲག་མང་པོ་ཕྱིར་འབུད་དང་གྲྭ་ཤག་སྟོང་ཕྲག་བརྒལ་བ་གཏོར་བཤིག་བཏང་བར་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་སྐྱོན་བརྗོད་ནན་པོ་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་ཐོག་དམ་དྲག་འདི་ལྟ་བུ་ཞིག་བྱེད་ཀྱི་ཡོད་པ་དང་། ཡང་ཕྱོགས་གཞན་ཞིག་ནས་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་གྱི་ཡང་སྲིད་ངོས་འཛིན་བྱས་པའི་ལམ་ལུགས་ལ་ཐེ་ཇུས་དང་བདག་དབང་ཡོད་སྐོར་གྱི་སྨྱོ་ཧམ་གྱི་བྱེད་བབ་དེ་དག་ནི་དོན་དངོས་དང་མི་མཐུན་པ་དང་། འཛམ་གླིང་མི་མང་སུས་ཀྱང་ཁས་ལེན་བྱེད་ཐབས་བྲལ་བའི་གནད་དོན་ཞིག་རེད་ཅེས་ཀྱང་ད་རེས་གོ་སྐབས་འདི་བརྒྱུད་ནས་གསལ་བཟོ་བྱ་འདོད་བྱུང་། བོད་ཀྱི་མང་གཙོ་དབུ་བརྙེས་ཏེ་མི་ལོ་59་འཁོར་བའི་དུས་དྲན་སྐབས། བོད་ཀྱི་ཟློས་གར་ཚོགས་པ་གཙོས་པའི་རྡ་ས་ཉེ་འཁོར་གྱི་སློབ་གྲྭ་ཁག་ནས་བོད་ཀྱི་རིག་གཞུང་འཁྲབ་སྟོན་གནང་ཡོད་ཅིང་། ད་དུང་སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱི་ན་གཞོན་ནུས་སྤེལ་ལས་གཞི་ཡི་གཟེངས་བསྟོད་ཕྱག་འཁྱེར་དང་། ན་གཞོན་སོ་ནམ་པའི་རྩེ་ཕུད་ཀྱི་ཕྱག་འཁྱེར། དེ་བཞིན་2019་ལོ་ཡི་འཛིན་རིམ་12་ཡིག་རྒྱུགས་ཀྱི་དགའ་ལྡན་ཕོ་བྲང་སློབ་ཕྲུག་གཟེངས་རྟགས་སོགས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་གཉིས། རྒྱ་གར་ལྷོ་ཕྱོགས་ནི་བཙན་བྱོལ་བོད་མིའི་གཞིས་ཆགས་དང་དགོན་སྡེ་གནས་ས་མང་ཤོས་དེ་ཆགས་ཡོད་པས། བོད་ཀྱི་དམངས་གཙོ་དུས་ཆེན་དང་སྟབས་བསྟུན་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་སོ་ནམ་པ་རྩེ་ཕུད་རྣམས་ལ་གཟེངས་བསྟོད་བྱ་དགའ་དང་མོན་གྷོ་གི་གཞིས་གྲོང་ཁག་ཅིག་གིས་གཞུང་ལམ་བསྐྱར་གསོ་གནང་བར་གནས་ཚུལ་དོ་སྣང་ཡོད་པའི་སྐོར། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་གནས་ཚུལ་གཏོང་གི་རེད། ཟླ་བ་འདིའི་ཕྱི་ཚེས་2་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཟིགས་རྒྱང་རིང་པོའི་དགོངས་བཞེད་ཀྱིས་བོད་མིའི་དམངས་གཙོའི་ལམ་སྲོལ་གསོལ་སྩལ་བཀའ་དྲིན་ཆེ་གནང་མཛད་དེ། མི་ལོ་59་འཁོར་བའི་དུས་དྲན་གྱི་ཉིན་མོ་དང་སྟབས་བསྟུན་གནང་སྟེ། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་བཀོད་ཁྱབ་གཞིར་བཟུང་འདི་ལོ་ནང་སྲིད་ལས་ཁུངས་ནས་བོད་མིའི་གཞིས་ཆགས་སྲ་བརྟན་དང་འབྲེལ་བའི་སོ་ནམ་ཞིང་ལས་ཐོག་དོན་གཉེར་བྱེད་མཁན་གང་མང་སྐྱེད་སྲིང་གི་སླད། ཆེ་མཐོང་མཚོན་ཆེད་དུ་ད་ལོ་ནས་བཟུང་ལོ་ལྟར་བོད་མིའི་སོ་ནམ་གཞིས་ཆགས་ཁག་གི་སོ་ནམ་པ་རྩེ་ཕུད་དང་ན་གཞོན་སོ་ནམ་པ་རྩེ་ཕུད་ཀྱི་ཡར་ཀླུང་སོ་ནམ་གཟེངས་བསྟོད་བྱ་དགའ་ཧིན་སྒོར་ཁྲི་རེ་རེ་གནང་རྒྱུའི་གཏན་འབེབས་གསལ་བསྒྲགས་གནང་བ་ལྟར། ད་རེས་དམངས་གཙོའི་དུས་ཆེན་གྱི་ཉིན་མོ་དེར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཀྱིས་མཚོན་པའི་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་སོ་ནམ་པ་རྩེ་ཕུད་རྣམས་ལ་དེ་ལྟར་གནང་ཡོད་པ་རེད། ཡར་ཀླུང་སོ་ནམ་གཟེངས་བསྟོད་ལ་འདི་ལྟར་དཔལ་ལྡན་བཀའ་ཤག་སྐབས་15་ནས་ཨ་ནི་འདུག་བྱ་དགའ་འདི་ཨ་ནི་གཏན་འབེབས་གནང་བ་ཅིག་རེད་རོ། ད་དེ་ནས་འདི་གི་ད་དགོས་པ་དང་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ད་ང་ཚོ་གི་སོ་ནམ་ལ་བརྟེན་པའི་གཞིས་ཆགས་ཁག་ནང་ལོགས་ལ་ཨ་ནི་གཞོན་སྐྱེས་ན་གཞོན་ཚོ་ཨ་ནི་གང་མང་མང་ཞིང་པ་གང་མང་མང་སྐྱེད་སྲིང་བྱེད་ཡ་བྱས། ཨ་ནི་ད་ལྟ་ཞིང་པ་ལ་ད་ལྟ་ཞིང་ལས་གནང་བཞིན་པ་ཨ་ནི་དེ་དག་ལ་ཨ་ནི་ཆེ་མཐོང་སྤྲད་ཅིག་འདུག་ཨ་ནི་བྱ་དགའ་ཅིག་རེད་ཅེས་ཞུ་ཡ་ཡིན། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ་གཟེངས་རྟགས་དེ་བཞིན་ས་གནས་སོ་སོའི་ནང་ཞིང་པ་ཆ་རྐྱེན་ཚང་བའི་རྩེ་ཕུད་གཉིས་ལ་གནང་ཡོད་པ་མ་ཟད། བོད་མིའི་སོ་ནམ་གཞིས་ཆགས་ཁག་གི་ཁྱོན་ཡོངས་ཀྱི་དྲག་འདེམས་གནང་བའི་སོ་ནམ་པ་གཉིས་ལ། བཞུགས་སྒར་དུ་དམངས་གཙོའི་དུས་དྲན་གྱི་གཞུང་འབྲེལ་མཛད་སྒོའི་སྐབས་གཟེངས་རྟགས་དེ་བཞིན་གནང་གི་ཡོད་པའི་འགྲེལ་བརྗོད་གནང་བྱུང་། གཞན་ཡང་ད་རིང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་གྲོང་དང་པོ་དང་བཞི་པ། དེ་བཞིན་གཞིས་གྲོང་བརྒྱད་པ་བཅས་གཞིས་གྲོང་ཁག་གསུམ་ནས་མ་སྐུལ་དང་བླངས་ཀྱིས་རོགས་དངུལ་ཐབས་འཚོལ་གནང་སྟེ་བོད་མིའི་སྒྲིག་འཛུགས་ཀྱི་རང་ཁ་རང་གསོའི་ལྟ་གྲུབ་དང་མཐུན་པའི་གཞིས་གྲོང་རང་རང་གི་ནང་འགྲུལ་བཞུད་བྱེད་སའི་གཞུང་ལམ་བསྐྱར་གསོའི་ཆེད། འགྲོ་གྲོན་ཧིན་སྒོར་300,000་ཙམ་བཏང་སྟེ་གཞུང་ལམ་བསྐྱར་གསོ་གནང་ཐུབ་པ་དེར། བོད་མིའི་སྒྲིག་འཛུགས་ནས་ཡི་རང་བསྔགས་བརྗོད་གནང་བ་དང་སྦྲགས། གནས་གསལ་དོད་གཞིས་གྲོང་རེ་རེར་ཧིན་སྒོར་200,000་གནང་ཡོད་པ་རེད་འདུག། ཨ་ནི་ད་རེས་དེ་ང་རང་ཚོ་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ཆེན་པོ་འདིའི་སྦུག་ལ་ཡ་གཞིས་གྲོང་དང་པོ། གཞིས་གྲོང་བཞི་པ། གཞིས་གྲོང་བརྒྱད་པ་གསུམ་ལ་ཡ་ཨ་ནི་སོ་སོའི་གི་མ་སྐུལ་དང་བླངས་ཀྱི་རོགས་དངུལ་བསྡུ་གསོག་གནང་བྱས་ཨ་ནི་ས་ར་ལང་ཀ་སྣུམ་འཁོར་གྱི་ལམ་ཨར་འདམ་བླུགས་བྱས་100,000་སྐོར་གྱི་འདུག་ཟེར་ནས་ཁྱོན་བསྡོམས་300,000་ལྷག་ཙམ་འདུག་བླུགས་པ་འདི་ལ་ཡ་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུས་པ་མཉམ་དུ་ཡ་ཨ་ནི་གནས་གསལ་དོད་ལ་ཡ་འབུམ་གཉིས་གཉིས་གཉིས་འདུག་ཟེར་ནས་ད་རེས་དུས་ཆེན་དང་སྟབས་བསྟུན་བྱས་ཨ་ནི་ང་ཚོ་འདུག་སེ་མར་གནང་ཐུབ་པ་བྱུང་སོང་། དེ་མིན་ད་རེས་དམངས་གཙོའི་དུས་ཆེན་གྱི་ཉིན་མོ་དེར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཀྱིས་མཚོན་པའི་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་ལྔ་དང་སྦེང་ལོར་བཅས། ལྷོ་ཕྱོགས་ཁུལ་དུ་གནས་འཁོད་བོད་མི་ཚོས་བོད་མིའི་དམངས་གཙོ་དབུ་བརྙེས་ནས་ལོ་ངོ་59་འཁོར་བའི་དུས་ཆེན་སྲུང་བརྩི་ཞུས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། དེ་བཞིན་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་བདེ་སྐྱིད་གླིང་དུ་དམངས་གཙོའི་དུས་ཆེན་སྲུང་བརྩིའི་སྐབས་སུ། ནང་སྲིད་དྲུང་ཆེ་མཆོག་ནས་བོད་རྒྱལ་ཁབ་དང་བོད་ཀྱི་རིག་གཞུང་ཁག་རྩ་ཆེར་བརྩིས་ཏེ་ཉམས་གསོ་བྱེད་ཐུབ་ཀྱི་མེད་པའི་ཐད་བསམ་བློ་གསར་བ་ཞིག་གཏོང་དགོས་པའི་དུས་ལ་སླེབས་པ་སོགས་གསུངས་པའི་སྐོར། འདི་གའི་གསར་འགོད་པ་བློ་བཟང་ལགས་ནས་གནས་ཚུལ་གཏོང་གི་རེད། སྐབས་དེར་ནང་སྲིད་དྲུང་ཆེ་མཆོག་ནས་ བོད་ཀྱི་མང་གཙོ་ནི་འཛམ་གླིང་རྒྱལ་ཁབ་གཞན་དང་འདྲ་བར་ཐོབ་ཤོར་དང་འགྲན་རྩོད་ཅིག་ལ་ནས་བྱུང་བ་ཞིག་མིན་པར། གོང་ས་མཆོག་གི་རླབས་ཆེན་གྱི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་དུས། རྒྱུན་ལྡན་ནས་བཀའ་དྲིན་སྙིང་བཅངས་དགོས་པ་དང་། ལྷག་པར་དུ་གཞོན་སྐྱེས་ཚོར་གཙོ་བོ་གོང་ས་མཆོག་གིས་དབུས་པའི་རྒན་རབས་རྣམ་པས་བོད་དང་བོད་ཀྱི་ཆོས་དང་རིག་གཞུང་སླད་དཀའ་ལས་ག་ཚོད་བསྐྱོན་ཡོད་མེད་ཐད་གཞོན་སྐྱེས་ཚོ་ངེས་པར་དུ་འགྲེལ་བརྗོད་བྱེད་དགོས་གལ་དང་། བཙན་བྱོལ་དུ་ཡོང་བའི་དམིགས་ཡུལ་དེ་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་རྒྱུའི་ཆེད་དུ་ཡིན་ཀྱང་། དེ་དག་གི་ཐད་དེ་ཙམ་གལ་ཆེར་བརྩིས་ཏེ་སྲུང་སྐྱོབ་བྱེད་ཐུབ་ཀྱི་མེད་པའི་ཐད། མི་སྒེར་སོ་སོ་ནས་བསམ་གཞིག་གསར་པ་ཞིག་བྱེད་དགོས་པའི་དུས་ལ་སླེབས་ཡོད་པའི་སྐོར་ལ། ང་ཚོས་འདི་ག་རེ་བྱས་ནས་ང་ཚོས་ཀྱི་ད་ག་འདྲ་ཅིག་གི་རྩ་ཆེན་པོ་ཞིག་བརྩིས་བྱས་བྱས་ང་ཚོས་སྲུང་སྐྱོབ་ཀྱི་གནས་སྟངས་བྱེད་ཐུབ་ཀྱི་ཡོད་མ་རེད་པས་ཟེར་ཡ་དེ། ཨ་ནི་ག་འདྲ་ང་ཚོ་བོད་མི་ཡོད་དོ་ཅོག་གི་ད་ག་འདྲ་སོ་སོའི་བསམ་བློའི་ནང་ལོགས་ལ་ཡ་རིག་པ་གསར་པ་ཅིག་སླེབས་བྱས་བྱས་ཡང་བསྐྱར་དྲན་སྐུལ་གནང་ཡ་དེ་གི་དུས་ཚོད་གནད་འགག་ཆེན་པོ་ཅིག་ལ་ཡ་གཏུགས་བཞག་བདེ་སྐྱིད་གླིང་ས་གནས་མི་མང་ཚོང་ཁང་མདུན་གྱི་དཀའ་རྙོག་ཐད། འདས་པའི་ལོ་1་ལྷག་ཙམ་གྱི་རིང་བོད་མི་མང་སྤྱི་འཐུས་དང་བཀའ་ཤག་ལས་ཁུངས་བར་དུ་གཏུག་བཤེར་དང་། ནང་ཁུལ་གོ་བསྡུར་ལྷུག་པོར་བགྱིས་པ་བཅས་ལ་བརྟེན། ཐེངས་འདིར་གནད་དོན་དེ་ཉིད་གཙང་མ་གཙང་རྐྱང་ཆགས་ཡོད་པ་རེད་འདུག་ཚང་མའི་ངོས་ནས་ཨ་ནི་གང་ལྟར་མཐུན་འགྱུར་གནང་བྱས་བྱས་ནས་གང་ལྟར་ཡང་སྙིང་ཚོང་ཁང་མདུན་གྱི་གནད་དོན་འདི་ཨ་ནི་ཁ་སང་ཆུ་ཚོད་5་དང་སྐར་མ་20་ནས་བྱས་བྱས་ནས་ནམ་མཁའ་གཡའ་དག་ས་གཞི་རྡུལ་དག་བྱས་བྱས་ནས་ཨ་ནི་རྙོག་དྲ་དེ་གཙང་མ་གཙང་རྐྱང་ཆགས་སོང་། བཀའ་ཤག་གིས་གཏན་ལ་ཕབ་པའི་རང་ཁ་རང་གསོ་ཡང་ལས་དོན་གཞི་རྒྱ་ཆེ་ཁག་ན་གཞུང་ལ་མ་བརྟེན་ཐབས་མེད་ཡིན་རུང་། ཆུང་ས་ན་ས་གནས་ས་ཐོག་ནས་ལག་ལེན་ལ་འཁེལ་དགོས་པ་གལ་ཆེར་སོང་། འདི་བདེ་སྐྱིད་གླིང་དུའང་རང་ཁ་རང་གསོ་ལ་དམིགས་ནས་ཚོང་ཁང་གསར་རྒྱག་གི་ལས་གཞི་གཉེར་ཏེ། དེ་རིང་དངོས་སུ་སྒོ་འགྲེམས་ཐོབ་པ་ཧ་ཅང་དགའ་པོ་བྱུང་སོང་ཞེས་གསུངས་སོང་། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ཨ་ནི་དྲུང་ཆེ་མཆོག་དེ་ཕེབས་བྱས་ད་ང་ཚོ་ཐག་གཅོད་དེ་ཨ་ནི་དེ་ཡིད་བཞིན་མཚོན་པ་ཞིག་དང་མི་མང་གི་མངོན་འདོད་ཞིག་ཏུ་ཨ་ནི་ཐག་གཅོད་ཡག་པོ་ཞིག་གྲུབ་སོང་བསམ་པའི་ཨ་ནི་རང་ཉིད་ཀྱི་ཚོར་སྣང་དེ་བྱུང་སོང་། ཚོང་ཁང་མདུན་པོ་བོགས་མ་གཏོང་ཕྱོགས་ཐད་དུས་ཡུན་ལོ་3་གྱི་ཚད་དང་། ཚོང་ཁང་རེར་ཁང་གླ་ཧིན་སྒོར་3000་ཐམ་པ་སྤྲོད་དགོས་ཀྱི་ཡོད་པ་རེད་འདུག་བོགས་མ་བཏང་ཡ་དེ་ད་ལྟ་དུས་ཡུན་བཟོ་འགྲོ་བ་དེ་ད་ལོ་3་གྱི་དུས་ཡུན་བཟོ་འགྲོ་བ་རེད། ཚོང་ཁང་རེ་རེ་ལ་ཡ་ཟླ་བ་རེ་རེ་ལ་ཡ་སྒོར་མོ་3000་བྱས། བོགས་གཏོང་བ་རྣམས་ཀྱི་ཆ་རྐྱེན་ནི། གཞིས་མི་རང་ཡིན་པའི་ཐོག་ཚོང་ཁང་ནང་ཤོག་སྦག་སོགས་ཚུལ་མིན་གྱི་ལས་དོན་གང་ཡང་བྱེད་ཆོག་གི་མེད་ལེ་རེད་འགའ། ཤ་རིགས་བཙོང་ཡས་འདི་མ་ཡིན་པའི་གི་གང་ལྟར་ཚུལ་མིན་གྱི་ད་ལྟ་ཅིག་ཚོང་ལས་གཉེར་རེ་འབྱོར་འདི་བྱེད་མ་ཆོག་པ་དང་། འདི་མ་ཡིན་པའི་གི་ཚུལ་མཐུན་གྱི་ཨ་ནི་ཚོང་ལས་ག་རེ་ཡིན་ནའི་སོ་སོ་སོ་གཉེར་ཆོག་པ། ཐེངས་འདིར་ཚོང་ཁང་གི་རྒྱན་ནང་ཞུགས་མཁན་མི་གྲངས་43་ཡོད་པ་ནས་རྒྱན་སྤྲོད་ཀྱི་ལམ་ནས་དུད་ཚང་བདུན་འདེམས་ཐོན་བྱུང་སོང་བ་དང་། འདེམས་ཐོན་པ་ཆུང་བདག་ལགས་ནས། ང་ཡིས་ཚོང་ཁང་ནང་རླུང་རྟ་དང་རྩམ་པ་ཚོང་གཉེར་བྱེད་ཀྱི་ཡིན་ཞེས་གསུངས་སོང་། ད་ཚོང་ཁང་ནང་ནས་འདི་ཚོང་འདི་དང་ད་ཇོ་དང་རྩམ་པ་དེ་འདྲ་དང་འདི་གཏོང་ཡས། སྤྱིར་བཏང་ཚོང་ཁང་མདུན་གྱི་དཀའ་རྙོག་དེ་ཉིད་འདས་པའི་ལོ་1་ལྷག་ཙམ་ནས་བྱུང་སྟེ་རིམ་པས་བཀའ་ཤག་དང་། སྤྱི་འཐུས་ལྷན་ཁང་བར་དུ་ཞུ་གཏུག་གི་སྙན་ཞུ་ཕུལ་ཏེ་བཀའ་ལན་རིམ་པར་འབྱོར་བ་དང་། ལྷག་པར་དུ་ནང་སྲིད་དྲུང་ཆེ་མཆོག་ཆེད་ཕེབས་ཀྱིས་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་རྒན་གཞོན་དང་། རང་བདེན་ཚོགས་མི། སྤྱི་མི་རྣམས་དང་ཕན་ཚུན་གོ་བསྡུར་ལྷུག་པོར་བགྱིས་པ་བཅས་ལ་བརྟེན། ཐེངས་འདིར་ཕན་ཚུན་གཉིས་མོས་ཀྱི་གྲོས་འཆམ་བྱུང་སྟེ་གཉིས་མོས་ཀྱི་ཡིག་འཇོག་ཐུབ་པ་མ་ཟད། ཚོང་ཁང་མདུན་པོ་མི་མང་ལ་བགོ་འགྲེམས་ཀྱང་གྲུབ་སྟེ། མཇུག་ཏུ་སྲོལ་རྒྱུན་གྱི་གཞས་དང་ཞབས་བྲོ་སོགས་གཟིགས་འབུལ་ཞུས་ཏེ་མཛད་སྒོ་གྲོལ་བ་བཅས། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། དེ་ནས་རྒྱ་གར་གྱི་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་བོད་མི་ཚོས་དམངས་གཙོའི་དུས་ཆེན་ཐེངས་59་པ་སྲུང་བརྩི་གཟབ་རྒྱས་བྱས་ཡོད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་གཏོང་གི་རེད། འདི་ཚེས་2་ཉིན་གྱི་སྔ་དྲོ་ཕྱག་ཚོད་9་པའི་ཐོག་སྒང་ཏོག་ནང་གི་རིས་མེད་དགོན་སྡེ་ཁག་དང་ཚོགས་སྐྱིད་ཁག་གི་སྐུ་ཚབ་དང་ས་གནས་མི་མང་མཉམ་འཛོམས་ཀྱིས་བོད་སྐྱོང་ལྷ་སྲུང་རྣམས་ལ་འཕྲིན་བསྐུལ་དང་བསང་གསོལ་གཟབ་རྒྱས་འབུལ་རྗེས། མཛད་སྒོ་དངོས་གཞི་ཆོལ་ཁ་གསུམ་ཚོགས་ཁང་ནང་སྐུ་མགྲོན་དང་མི་མང་ཚང་འཛོམས་ཐོག་སྲུང་བརྩི་ཞུས་ཡོད་པ་རེད། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་མཆོག་ནས་དུས་ཆེན་དང་འབྲེལ་བའི་གསུང་བཤད་ནང་། ག་འདྲ་འགྱུར་བ་བཏང་དང་ང་ཚོའི་དངོས་གནས་དྲང་དམངས་གཙོའི་འགྲོ་སྟངས་དེ། ཧ་ལས་ཡག་ཧོན་འཐོར་ཡག་རེད། ད་ང་ཚོའི་དངོས་གནས་གནང་མ་དེ་རིང་དམངས་གཙོའི་དུས་ཆེན་རེད་ཟེར་སྣང་མེད་དུ་བཞག་པ་ཡིན་ན། ད་དེ་རིང་མཛད་སྒོར་མ་འགྲོ་འགྲིག་གི་མ་རེད། པད་མ་དབང་གྲགས་ལགས་ང་ཚོ་བཀའ་བཏང་སོང་ཟེར་ངོ་སྲུང་བྱས་ནས་ཕེབས་པ་ཡིན་ན་ད་འགྲིག་གི་ཡོད་མ་རེད་ད། དེ་བཞིན་ཡང་ཁོང་ནས་བོད་མིའི་མང་གཙོའི་འཕེལ་རིམ་དང་མང་གཙོ་ཚད་ལྡན་ཞིག་ཏུ་བསྐྲུན་རྒྱུའི་ཆེད་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་སྐུ་ལས་ཇི་ཙམ་བསྐྱོན་ཡོད་མེད་དང་། གོང་ས་མཆོག་ནས་བོད་མིར་མང་གཙོ་མར་གསོལ་སྩལ་གནང་ཡོད་པ་དེ་ལག་ལེན་ཚུལ་བཞིན་འཁྱེར་རྒྱུ་ང་ཚོ་བོད་མི་ཚང་མའི་ལས་འགན་ཡིན་སྐོར་དང་། ལྷག་པར་དུ་འོས་བསྡུའི་ནང་ཆ་ཤས་ལེན་རྒྱུ་དེ་གལ་ཆེ་ཡིན་སྐོར་ཁོང་ནས་གསུངས་ཡོད་པ་རེད། དེ་རྗེས་དམིགས་བསལ་སྐུ་མགྲོན་མཆོག་ནས་བལ་པོའི་སྐད་ཐོག་དུས་ཆེན་དང་འབྲེལ་བའི་བཀའ་སློབ་ནང་། तिब्बत एउटा स्वतन्त्र संस्कृति, भाषा, कला, जीवनशैली र सार्वभौमिकता बोकेको देश। བོད་དེ་ལོ་རྒྱུས་ཐོག་ རང་བཙན་གཙང་མའི་རྒྱལ་ཁབ་ཞིག་དང་བོད་མི་རྣམས་སོ་སོ་རང་ཉིད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་སྐད་ཡིག་དང་ཆས་གོས་དང་གོམས་གཤིས་བཟང་པོ་ལྡན་པའི་མི་རིགས་ཤིག་ད་ཆ་རང་ཡུལ་བཞག་ནས་མི་ཡུལ་དུ་དོར་དགོས་བྱུང་ཡོད་པ་དེ་ཡིད་སྐྱོ་བའི་གནས་ཚུལ་ཞིག་དང་གནས་ཚུལ་ཛ་དྲག་ཤོས་ཤིག་ནི་བོད་ཀྱི་སྐད་ཡིག་ནང་ཡོད་པའི་དེབ་རྩ་ཆེན་མང་པོ་ཞིག་ད་ཆ་རྩ་བརླག་ཏུ་འགྲོ་རྒྱུའི་ཉེན་ཁའི་མཚམས་སུ་གནས་ཡོད་པ་མ་ཟད། ཕྱིའི་རྒྱལ་ཁབ་ནང་འཚར་ལོངས་བྱེད་བཞིན་པའི་བོད་པའི་གཞོན་སྐྱེས་ཚོས་རང་མི་རིགས་ཀྱི་རིག་གཞུང་དང་གོམས་གཤིས་བཟང་པོ་རྣམས་བརྗེད་འགྲོ་རྒྱུའི་ཉེན་ཁ་དང་། ལྷག་པར་དུ་འཛམ་གླིང་སྤྱི་ལ་ཞི་བདེ་བསྐྲུན་ཐུབ་མཁན་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དེ་ད་ཆ་བོད་ནང་རྒྱ་དམར་གཞུང་ནས་རྩ་གཏོར་གཏོང་བཞིན་པ་དེ་ནང་པ་ཙམ་མིན་པར་འཛམ་གླིང་ཁྱོན་ཡོངས་ལ་གྱོང་གུད་ཆེན་པོ་ཞིག་ཡིན་པ་རེད་ཅེས་གསུངས་སོང་། དེ་བཞིན་སྒང་ཏོག་བོད་ཀྱི་སྐད་ཡིག་གཅེས་འཛིན་ཚོགས་ཆུང་གི་ཚོགས་གཙོ་མཆོག་ནས་ཀྱང་བོད་ས་ཤོར་ནས་ད་བར་མི་རབས་གསུམ་ལྷག་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་ཕྱུག་པོ་རྣམས་བདག་ཉར་བྱེད་ཐུབ་ཡོད་པ་དེ་ཡང་གཙོ་བོ་གོང་ས་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡིན་པ་དང་། མ་འོངས་པའི་བོད་པའི་མི་རབས་ཚོས་ཀྱང་སོ་སོའི་སྐད་ཡིག་དང་རིག་གཞུང་བདག་ཉར་བྱ་རྒྱུ་གལ་ཆེ་ཡིན་པ་དང་། དེའི་ནང་ནས་འགན་ཆེ་ཤོས་དེ་ཕྲུ་གུའི་ཕ་མ་ལ་ཡོད་སྐོར་གསུངས་ཡོད་པ་རེད། གང་ཡིན་ཟེར་ན་ཕ་མ་དེ་འདྲ་གཞོན་སྐྱེས་རིགས་དེ་ཚོ་ལ་དཔེ་མི་སྲིད་འགན་ཆེན་པོ་ཞིག་བབས་ཤག་ད་ཁོང་ཚོའི་གི་སྐད་ཡིག་དེ་ཚོ་རང་གི་སློབ་ཕྲུག་བུ་ཕྲུག་དེ་ཚོ་ལ་མ་བསླབ་པ་ཡིན་ན་བོད་ཀྱི་སྐད་ཡིག་དེ་ཕལ་ཆེར་ཕལ་ཆེར་ཉམས་འགྲོ་ས་རེད། དེ་འདྲས་ཀྱི་ཉེན་ཁ་ཚ་པོ་ཐུག་གི་འདུག་མཐའ་མཇུག་འབྲས་ལྗོངས་དཔལ་ལྡན་ཁང་གསར་སློབ་གྲྭའི་སློབ་ཕྲུག་རྣམས་ནས་རིག་གཞུང་གཞས་སྣ་གཟིགས་འབུལ་ཞུས་ཏེ་མང་གཙོ་དུས་ཆེན་སྲུང་བརྩི་ཞུས་གནང་སོང་། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཉིན་གྲངས་གསུམ་རིང་གི་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ལོ་འཁོར་འཛིན་སྐྱོང་ཚོགས་ཆེན་ཐེངས་18པ་དང་ཡོ་རོབ་ཁུལ་གྱི་བོད་རིགས་ཚོགས་པའི་ལོ་འཁོར་ཚོགས་ཆེན་ཐེངས་དང་པོ་དེ་འཚོགས་འདུག་སྤྱི་ཟླ་8པའི་ཚེས་31ཉིན་ནས་སྤྱི་ཟླ་9པའི་ཚེས་2ཉིན་གྲངས་གསུམ་རིང་། བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ལོ་འཁོར་འཛིན་སྐྱོང་གི་ཚོགས་ཆེན་ཐེངས་18པ་དེ་བྱང་ཁ་ལི་ཧྥོ་ནི་ཡའི་ཚོགས་ཆེན་ནང་འཚོགས་ཡོད་པ་དང་། ཚོགས་ཆེན་གྱི་དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བཀའ་ཤག་གི་སྐུ་ཚབ་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ཕེབས་ཡོད། སྐུ་མགྲོན་གཙོ་བོ་མཆོག་གིས་གསུང་བཤད་གནང་བའི་ནང་དོན་གཙོ་བོ་ནི། བོད་ནང་གི་གནས་སྟངས་ཉིན་རེ་བཞིན་ཛ་དྲག་ཏུ་འགྲོ་བཞིན་ཡོད་པས། ཚང་མ་བློ་འཚབ་སྐྱེ་དགོས་པའི་ཛ་དྲག་ཡིན་པ་དང་། ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོད་པའི་གསར་སྐྱེས་བུ་ཕྲུག་རྣམས་ཀྱིས་བོད་ཀྱི་སྐད་ཡིག་སོགས་ཀྱི་ཐོག་ཤུགས་རྒྱག་དགོས་པ་དང་། ལྷག་པར་དུ་ཕ་མས་བུ་ཕྲུག་མཉམ་དུ་བོད་སྐད་རྒྱག་རྒྱུ་ཧ་ཅང་གི་གལ་ཆེན་ཡིན་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་5དང་50འི་ལས་འཆར་དང་། འཕྲོད་བསྟེན་ལས་ཁུངས་ཀྱི་སྨན་བཅོས་ལྟ་སྐྱོང་ལས་གཞི་སོགས་ལས་འཆར་གཞན་ངོ་སྤྲོད་གནང་ཡོད། ཐེངས་འདིའི་ཚོགས་ཆེན་འདིའི་ཐོག་ས་གནས་ཁག་24ནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སོགས་སྐུ་ཚབ་40ཙམ་ཕེབས་ཡོད། ཉིན་གྲངས་གསུམ་རིང་གི་ཚོགས་ཆེན་འདིའི་བརྗོད་གཞི་གཙོ་བོ་ནི། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་དང་། བྱང་ཨ་རིའི་ནང་གསར་སྐྱེས་བུ་ཕྲུག་རྣམས་ཀྱིས་བོད་ཀྱི་རིག་གཞུང་དང་སྐད་ཡིག་ནང་ཆོས་སོགས་མི་ཉམས་གོང་འཕེལ་གཏོང་ཕྱོགས་སོགས་བརྗོད་གཞི་མི་འདྲ་བ་ཁག་ལྔ་གི་ཐོག་གྲོས་བསྡུར་གནང་འདུག་གཞན་ཡང་ཕྱི་ཟླ་8པའི་ཚེས་31ཉིན་ཡོ་རོབ་རྒྱལ་ཁབ་སི་པན་གྱི་གྲོང་ཁྱེར་སྦར་སེ་ལོ་ནའི་ནང་ཡོ་རོབ་ཁུལ་དུ་རྟེན་གཞི་བྱས་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁག་གི་ཁྱབ་ཁོངས་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་སྐུ་ཚབ་འཐུས་མི་རྣམ་པ་འདུ་སྐོང་གིས་ཡོ་རོབ་བོད་རིགས་སྤྱི་མཐུན་ཚོགས་པའི་ལོ་འཁོར་ཚོགས་ཆེན་ཐེངས་དང་པོ་དེ་སྐོང་ཚོགས་གནང་ཡོད་པ་དང་། ཉིན་གྲངས་གཉིས་རིང་གི་ཚོགས་ཆེན་ཐོག་ཡོ་རོབ་བོད་མི་མང་སྤྱི་འཐུས་རྣམ་པ་གཉིས་དང་སུད་སི་དང་དབྱིན་ཡུལ། ཕ་རན་སི། སྦེལ་ཇམ་སྐུ་ཚབ་དོན་གཅོད་རྣམ་པ་མཉམ་ཞུགས་གནང་ཡོད། རྒྱ་ནག་གཞུང་གིས་ཡ་ཆེན་སྒར་གྱི་བཙུན་མའི་སྡོད་ཤག་3000གཏོར་བཤིག་བཏང་བ་དེ་ནི། རྒྱ་ནག་གཞུང་གི་ཁྲིམས་དང་འགལ་བ་ཡིན་པ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་སྐྱོན་བརྗོད་གནང་གི་འདུག་གཞུག་ནས་འདིའི་ཐད་ཀྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ནས་གཏོང་གི་རེད། ཉེ་ལམ་རྒྱ་ནག་གཞུང་གིས་བོད་དཀར་མཛེས་ཁུལ་དུ་ཡོད་པའི་ཡ་ཆེན་སྒར་ཆོས་སྒར་གྱི་བཙུན་མ་ཕྱིར་འབུད་དང་གྲྭ་ཤག་3000ལྷག་གཏོར་བཤིག་བཏང་བ་དེ་ནི་རྒྱ་ནག་གཞུང་གི་རྩ་ཁྲིམས་དང་བཅའ་ཁྲིམས་ནང་གསལ་བའི་ཐོབ་ཐང་ཁག་དང་ཡོངས་སུ་འགལ་བ་ཞིག་ཡིན་པ། བོད་མིའི་སྒྲིག་འཛུགས་ཀྱིས་སྐྱོན་བརྗོད་གནང་གི་འདུག་དེའི་གནས་ཚུལ་ག་རེ་ཆགས་ཡོད་ཟེར་ན། རྒྱ་ནག་གཞུང་གིས་ཨ་ནི་བོད་པའི་ཆོས་དང་རིག་གཞུང་། ལྷག་པར་དུ་དགོན་པ་གྲྭ་ཚང་དེ་བོད་པའི་གི་ད་གང་ཅི་རིག་གཞུང་གི་ལྟེ་གནས་ཡིན་པ་ཅིག་ལ་ད་ངོས་འཛིན་བྱས་པའི་ཐོག་ནས་དེ་མེད་པ་བཟོ་ཡ་གི་ད་འཆར་གཞི་བཏིང་དགོས་རེད་གསུང་གི་འདུག་དེ་ཡིན་པའི་ཆ་ནས་དེ་རྒྱ་ནག་གཞུང་གི་རྩ་ཁྲིམས་རེད། བཅའ་ཁྲིམས་རེད། རྒྱ་ནག་གཞུང་གིས་དང་པོ་བཤད་བཞག་པའི་གནས་ཚུལ་ཚང་མ་དང་འགལ་ཟླ་འགྲོ་བསྡད་ཡོད་རེད་ཟེར་ཞུ་ཡིན། རྒྱ་ནག་གཞུང་གིས་རྒྱ་རིགས་ཚོ་ས་ཁུལ་གང་སར་རང་དབང་གི་ཐོག་ནས་འགྲོ་སྐྱོད་ཆོག་པ་དང་། བོད་རིགས་ཚོར་འགྲོ་འོང་གི་དམ་དྲག་བྱས་པ་དེ་ནི་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་དངོས་སུ་ལག་བསྟར་བྱེད་ཀྱི་ཡོད་པ་གསལ་པོ་རེད། སྲིད་བྱུས་དེ་དག་ཚང་མ་བོད་མི་རིགས་རྩ་བརླག་གཏོང་རྒྱུའི་ངན་བྱུས་ཡིན་པ་གསུངས་གནང་གི་འདུག་རྒྱ་མི་རིགས་ནང་བཞིན་བོད་མི་རིགས་ལ་ཡང་ཐོབ་ཐང་སྤྲད་ཀྱི་མི་འདུག་བ། འགྲོ་འོང་གི་ཐོབ་ཐང་སྤྲད་ཀྱི་ཡོད་མ་རེད། ཕྱི་རྒྱལ་ལ་འགྲོ་ཡ་ལ་ཐོབ་ཐང་སྤྲད་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་དཔེར་ན་ད་རྒྱ་རིགས་འདྲ་པོ་བྱས་ན། རྒྱ་ནག་ཕྱི་ལ་བསྡད་མཁན་རྒྱ་རིགས་མང་པོ་ཞིག་རྒྱ་ནག་ལ་འགྲོ་བསྡད་འདུག་ང་ཚོ་བོད་རིགས་འདྲ་པོ་བྱས་ན། ཨ་ནི་རྒྱ་ནག་ལ་འགྲོ་ཡ་ལ་ཡང་ཆོག་མཆན་གསར་པ་ཅིག་དང་། ད་ག་ནང་བཞིན་གྱི་ཡང་དེ་གི་ཆ་རྐྱེན་མང་པོ་ཞིག་བསྐྲུན་འདུག་བ། དེ་ཡིན་པའི་ཆ་ནས་ག་རེ་ཟེར་རེད། རྒྱ་ནག་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས། ལྷག་པར་དུ་བོད་པའི་གི་ད་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་ཐོག་ལ་ཡང་དམ་དྲག་བྱེད་ཡ་དེ། ཨ་ནི་བོད་མི་རིགས་ཀྱི་ག་རེ་ཟེར་རེད། ད་ངོ་བོ་དེ་རྩ་མེད་བཏང་ཡ་དང་། བོད་མི་རིགས་དེ་རྒྱ་མི་རིགས་ལ་བསྒྱུར་ཡ་གི་ད་རྒྱ་མིའི་སྲིད་བྱུས་ཤིག་བཏིང་དགོས་པ་ལ་དེ་ང་ཚོ་ངོས་འཛིན་ཞུ་གི་ཡོད་ཞུ་བ་ཡིན། རྒྱ་ནག་གཞུང་གིས་བོད་ནང་ནང་ཆོས་སློབ་གཉེར་ཆེ་གྲས་ཡ་ཆེན་སྒར་གཏོར་བཤིག་བཏང་ཡ་དེ་སློབ་གཉེར་ཁང་དེའི་ནང་ནས་ནང་ཆོས་ཙམ་མ་ཟད་རིག་གནས་དང་སུམ་རྟགས་ལ་སོགས་པའི་ཐོག་ཚད་མཐོའི་སློབ་མ་ཐོན་གྱི་ཡོད་པ་དེར་ཉེན་ཁ་ཞིག་མཐོང་སྟེ་ལག་བསྟར་བྱས་པ་ཞིག་ཡིན་པའི་སྐོར། ད་ད་ལྟ་ཡ་ཆེན་སྒར་རོ་བྱས་ན་དགོན་པ་དཔེ་ཕྱེད་ཀ་ཙམ་ཞིག་གཏོར་ནས་ད་དེའི་ས་ཆ་དེ་གྲྭ་ཤག་གཏོར་བའི་ཤུལ་དེ་ལ་ཁོང་ཚོས་སྤང་བཏབ་ཡག་ཚད་གཞི་བསྒྲིགས་བསྡད་ཀྱི་འདུག་ད་དེ་འདྲས་བཟོས་ཡོང་དུས་སྐབས་ལ། རྒྱ་ནག་གཞུང་གི་བྱེད་སྟངས་དེ་ད་ཅིག་ཧོབ་དེ་གང་བལྟས་ན་རིག་གནས་གསར་བརྗེ་གཉིས་པ་ཚུགས་བསྡད་པའི་བཟོ་འདྲ་ཅིག་ཨ་ནི་ང་རང་ཚོས་ཀྱི་ཅིག་བོད་པའི་ད་ཅིག་ཆོས་དང་རིག་གཞུང་ངོས་ནས་བསམ་བློ་བཏང་བ་ཡིན་ན་གྱོང་གུད་ཆེན་པོ་ཞེ་པོ་ཅིག་རེད་བ། ད་དེ་ནས་གསོ་སྐྱོང་བྱེད་བཞིན་ཡོད་ཀྱི་གཞོན་སྐྱེས་མི་སྣ་མང་པོ་ཞེ་པོ་ཅིག་ད་ལྟ་ཨ་ནི་ས་གནས་ཁག་གི་དགོན་པ་ཁག་དང་དེ་འདྲས་ལ་ཅིག་དགེ་རྒན་བྱས་བསྡད་མཁན་དེ་འདྲས་མང་པོ་ཐོན་བསྡད་འདུག་བ། ཅིག་དགོན་པ་གྲྭ་ད་རེད་ཅིག་བཙུན་དགོན་ཁག་རེད། དེ་ནས་དེ་ཡིན་དུས་ག་ལ་ད་གང་ལྟར་ཅིག་སློབ་གཉེར་ཁང་བསྟི་གནས་ཆེན་པོ་ཞིག་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ལ། དེ་རྒྱ་ནག་གཞུང་གིས་དེ་གཏོར་སྐྱོན་བྱས་པ་དེ་སློབ་གཉེར་ཁང་བསྟི་གནས་ཆེན་པོ་ཅིག་གཏོར་བསྡད་ཀྱི་ཡོད་པ་ཅིག་གསལ་པོ་རེད་ཤག་བསམ་གྱི་འདུག་རྒྱ་ནག་གཞུང་གིས་ནང་ཆོས་སློབ་གཉེར་ཁང་གཏོར་བཤིག་གཏོང་ཡ་དེ་ནི་བོད་པའི་ཆོས་དང་རིག་གཞུང་རྩ་མེད་བཟོ་རྒྱུའི་སྲིད་བྱུས་ཤིག་ཡིན་པའི་སྐོར་ངག་དབང་འོད་འབར་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག་འདི་ཡོད་དེ་ཉིད་ཀྱི་བོད་པའི་ཆོས་དང་རིག་གཞུང་འདི་བོད་མི་རིགས་ཀྱི་རྒྱུད་ལ་འཇགས་པ་ཡིན་ན་རང་བཞིན་གྱི་མི་རིགས་དེ་ཨ་ནི་སོ་སོའི་མི་རིགས་ཀྱི་ལྟ་བ་དེ་མཁྲེགས་པོ་ཅིག་ཆགས་འགྲོ་གི་འདུག་དེ་ཆགས་ཡོང་དུས་ག་ལ་ཨ་ནི་རང་བཞིན་གྱི་རྒྱ་ནག་གཞུང་ལ་ཡ་ཨ་ནི་ཁ་གཏད་བཅག་མཁན་ཅིག་དང་རྒྱ་ནག་གཞུང་ལ་ཡ་བདེ་བོ་མེད་པ་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ག་ལ་ད་མེད་པ་བཟོ་དགོས་ཀྱི་འདུག་ཟེར་བྱས་ད་ཁོ་ཚོའི་བསམ་བློ་བཏང་ས་དེ་མེད་འགྲོ་བསམ་གྱི་འདུག་ཡ་ཆེན་ཨུ་རྒྱན་བསམ་གཏན་གླིང་ངམ་ཡ་ཆེན་སྒར་ནི་ཨ་སྐྱིད་གྲུབ་དབང་འཇམ་དབྱངས་ལུང་རྟོགས་རྒྱལ་མཚན་མཆོག་གིས་ཕྱི་ལོ་1984ལོར་ཕྱག་བཏབ་པ་ཞིག་ཡིན་ཅིང་། ཡ་ཆེན་སྒར་ནི་གསེར་རྟ་བླ་རུང་སྒར་དང་འདྲ་བར་བོད་མི་སེར་སྐྱ་དབྱེར་མེད་ཀྱིས་ནང་ཆོས་སློབ་གཉེར་དང་སྒྲུབ་པ་ཉམས་ལེན་གནང་སའི་བསྟི་གནས་ཆེན་པོ་ཞིག་ཡིན་པ་དང་། ཆོས་སྒར་དེར་གཏན་སྡོད་གནང་མཁན་སློབ་གཉེར་བ་ཁྱོན་བསྡོམས་1000ལྷག་ཡོད་པ་རེད་འདུག་པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཟླ་བ་འདིའི་ཚེས་2ཉིན་ཧོང་ཀོང་ནང་སྟོད་གོས་ནག་པོ་གྱོན་པའི་སློབ་ཕྲུག་སྟོང་ཕྲག་མང་བས་མུ་མཐུད་དུ་ངོ་རྒོལ་གྱི་ལས་འགུལ་སྤེལ་ཏེ། འདས་པའི་ཟླ་བ་ཁ་ཤས་རིང་གཞུང་ལ་ངོ་རྒོལ་གྱི་རྣོ་ངར་ཆེ་རུ་ཕྱིན་ཡོད་ལ། སློབ་ཆེན་སློབ་མ་དང་སློབ་འབྲིང་གི་སློབ་ཕྲུག་སྟོང་ཕྲག་མང་པོས་སློབ་མཚམས་བཞག་ནས་ཧོང་ཀོང་གཞུང་གིས་མི་མང་གི་དགོས་འདུན་ལ་ལན་འདེབས་གནང་དགོས་པའི་རེ་འདུན་འདོན་གྱི་ཡོད་པ་རེད། གནས་ཚུལ་ནང་བརྗོད་ན། ཧོང་ཀོང་གི་དཔོན་རིགས་ཚོར་དཀའ་ངལ་སེལ་ཐབས་ལ་གནོན་ཤུགས་སྤྲོད་ཆེད། མཐོ་རིམ་སློབ་གྲྭའི་སློབ་མས་གཟའ་འཁོར་གཉིས་ཀྱི་ངོ་རྒོལ་ལས་འགུལ་དེ་འགོ་བཙུགས་ཡོད་པ་རེད། ད་རེས་གཟའ་མཇུག་ཏུ་ཧོང་ཀོང་ནང་ངོ་རྒོལ་ལས་འགུལ་ཆེན་པོ་སྤེལ་ཏེ། ཉེན་རྟོག་པ་དང་དྲག་པོ་གདོང་གཏུག་བྱུང་སྟེ། སློབ་ཕྲུག་བརྒྱ་ཕྲག་ཁ་ཤས་འཛིན་བཟུང་བྱས་ཡོད་པ་རེད། ཧོང་ཀོང་གི་མཐོ་རིམ་སློབ་གྲྭ་རྣམས་དབྱར་ཁའི་གུང་སེང་མཇུག་བསྒྲིལ་ཏེ། རེས་གཟའ་ཟླ་བ་ནས་སློབ་གྲྭ་འགོ་བཙུགས་ཡོད་ན་ཡང་། སློབ་ཕྲུག་སྟོང་ཕྲག་མང་བོས་སློབ་གྲྭར་མ་བསྐྱོད་པར་ཧོང་ཀོང་གི་དབུས་སུ་འདུ་འཛོམས་དང་། ལོ་19ཡིན་པའི་མཐོ་རིམ་སློབ་གྲྭའི་སློབ་མ་ཁྲའོ་མེ་ནས་ཧྥ་རན་སིའི་གསར་སྤེལ་ཁང་ལ། རེས་གཟའ་ཟླ་བའི་ཉིན་སློབ་གྲྭ་འགོ་ཚུགས་པའི་ཉིན་དང་པོ་ཡིན་ན་ཡང་། ང་ཚོ་སློབ་གྲྭར་མ་བསྐྱོད་པར་མུ་མཐུད་དུ་ཕྱིར་ཐོན་ནས་ངོ་རྒོལ་བྱེད་བཞིན་ཡོད་ཅེས་བརྗོད་འདུག་ཡིན་ན་ཡང་། ཧོང་ཀོང་སློབ་གསོ་ལས་ཁུངས་ནས་སློབ་གྲྭ་ཁག་གིས་ཆབ་སྲིད་ཐད་གླེང་མོལ་བྱས་ན་འོས་འཚམ་མིན་ཚུལ་གྱིས། སློབ་ཕྲུག་རྣམས་ཀྱིས་སློབ་མཚམས་བཞག་ནས་ངོ་རྒོལ་ལས་འགུལ་ནང་ཞུགས་པར་སྐྱོན་བརྗོད་བྱེད་བཞིན་འདུག་དེ་བཞིན་བོད་ཀྱི་བུད་མེད་ལྷན་ཚོགས་ནས་ཧོང་ཀོང་མི་མང་ལ་གདུང་སེམས་མཉམ་སྐྱེད་ཀྱི་ཁྲོམ་སྐོར་ལས་འགུལ་ཞིག་སྤེལ་ཡོད་པ་རེད། གཞུག་ནས་འདིའི་ཐད་ཀྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བློ་བྷེ་ལགས་ནས་གཏོང་གི་རེད། ཉེ་བའི་ཟླ་བ་ཁ་ཤས་ནས་བཟུང་རྒྱ་ནག་གི་དམིགས་བསལ་འཛིན་སྐྱོང་ས་ཁུལ་དང་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་བྱུས་ཀྱི་ལམ་ནས་འཛིན་སྐྱོང་བྱེད་བཞིན་པ་གི་ཧོང་ཀོང་གི་ས་གནས་སུ། ནག་ཅན་རྩིས་སྤྲོད་ཀྱི་ཁྲིམས་འཆར་ལ་ངོ་རྒོལ་དང་འབྲེལ། ཧོང་ཀོང་གི་ཁྲིམས་བཟོ་ལྷན་ཚོགས་དང་འགོ་ཁྲིད་མི་མང་གིས་ཐད་ཀར་འོས་འདེམས་བྱེད་ཆོག་པ་གི་དགོས་འདུན་གྱི་ཐོག་མུ་མཐུད་ངོ་རྒོལ་ལས་འགུལ་ཤུགས་ཆེ་སྤེལ་བཞིན་པར། བཞུགས་སྒར་དུ་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ཧོང་ཀོང་མི་མང་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་མཚོན་པར། བཞུགས་སྒར་དུ་སྐད་འབོད་ཁྲོམ་སྐོར་གྱི་ལས་འགུལ་ཟིག་གནང་སོང་། ཧོང་ཀོང་གི་ལས་འགུལ་བ་ཚོའི་ཐོག་ཉེན་རྟོག་པས་འཇིགས་མདའ་བརྒྱབ་སྟེ་ཧོང་ཀོང་གི་བུད་མེད་ཟིག་གི་མིག་ཡ་གཅིག་ལ་སྐྱོན་ཆག་བཟོས་པ་ནས་བཟུང་། མིག་ཡ་གཅིག་བཀབ་པ་གི་རྣམ་འགྱུར་ནི་ཧོང་ཀོང་གི་ལས་འགུལ་བ་ཚོ་གི་མཚོན་རྟགས་གལ་ཆེན་ཟིག་ཏུ་བརྩི་གི་ཡོད་པས། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལས་འགུལ་བ་ཚོས་ཀྱང་མིག་ཡ་གཅིག་བཀབ་སྟེ་ལས་འགུལ་གནང་ཡོད་ཅིང་། དེ་ནི་ཧོང་ཀོང་གི་མི་མང་ལ་རྒྱབ་སྐྱོར་གྱི་མཚོན་རྟགས་གལ་ཆེན་ཟིག་ཡིན་པ་གསལ་སྟོན་གནང་གི་འདུག་ཧོང་ཀོང་གི་ཅིག་མུ་ཕ་མེན་ཊི་གི་ཅིག་ད་མཚོན་བྱ་ཅིག་གལ་ཆེན་པོ་ཅིག་ད་ལྟ་འདི་ཆགས་བསྡད་ཡོད་རེད། མིག་ཡ་གཅིག་ལ་ད་ལྟ་བུ་མོ་འདི་མཉམ་དུ་ཡོད་ལ་མ་ཚད་ད་ལྟ་ང་ཚོ་ཧོང་ཀོང་གི་ཅིག་ད་ལྟ་འདི་ཧོང་ཀོང་ཁོ་རང་ཚོ་གི་ཅིག་ཧོང་ཀོང་མི་མང་རང་ཚང་མ་མཉམ་དུ་ང་རང་ཚོ་གི་ཡོད་ལ་མཚོན་བྱ་ཅིག་ཆགས་བསྡད་ཡོད་རེད། བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་རྒྱ་ནག་གཞུང་གིས་ཧོང་ཀོང་གི་དམངས་གཙོ་དང་རང་དབང་གི་ཐོབ་ཐང་བཙན་འཕྲོག་གིས་བོད་ནང་བཞིན་གྱི་གནས་སྟངས་ཟིག་ཆགས་ཉེན་ཡོད་པས། ཧོང་ཀོང་གི་མི་མང་ཚོར་100%རྒྱབ་སྐྱོར་ཡོད་པ་འགྲེལ་བརྗོད་གནང་གི་འདུག་རྒྱ་མི་གི་དམག་མི་དང་རྒྱ་མི་གི་ད་མི་མང་བོད་ནང་ལ་ཁྲིད་ཡོང་དུས་བོད་པའི་གི་དབང་ཆ་དེ་ག་ཚང་མ་འཕྲོག་ར། འདི་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་འདུག་ཞུ། འདི་ལ་ང་ཚོས་གི་བོད་པ་ཚོས་གི་ད་ཧོང་ཀོང་གི་མི་མང་ཚོ་ཡ་100%ང་ཚོས་གི་རྒྱབ་སྐྱོར་ཞུ་གི་ཡོད། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་སྤྱི་ཟླ་8པ་གི་ཚེས་པ་31ཉིན་ལས་འགུལ་དང་ལྷན་གསལ་བསྒྲགས་སྤེལ་བ་གི་ནང་། རྒྱ་ནག་དམར་པོའི་ཁྲིམས་འོག་ཏུ་ཡོད་པ་གི་བོད་དང་ཤིན་ཅང་། སོག་པོ་དང་ཧོང་ཀོང་བཅས་རྡོག་རྩ་གཅིག་སྒྲིལ་གནང་སྟེ་རྒྱ་ནག་གི་བཙན་གནོན་འོག་ནས་ཐར་ཐབས་སུ་འབད་བརྩོན་གནང་རྒྱུ་འཁོད་ཡོད་ཅིང་། ཧོང་ཀོང་ནི་དབྱིན་ཇིའི་རྒྱལ་ཁབ་ཀྱི་མི་སེར་སྤེལ་ཡུལ་བྱས་ཏེ། སྤྱི་ལོ་1997ལོར་རྒྱ་ནག་ལ་ཕྱིར་རྩིས་སྤྲོད་བྱས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་གྱི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ། རྒྱ་གར་བྱང་ཤར་ཀ་ལོན་སྦུག་ནང་རྟེན་གཞི་བྱས་པའི་འཇམ་མགོན་ཀོང་སྤྲུལ་སློབ་གཉེར་ཁང་དུ། ས་གནས་ཡུལ་མིའི་ཁྱིམ་ཚང་ཉམ་ཐག་ཅན་གྱི་ཕྲུ་གུ་དང་ལྷག་པར་དུ་བལ་ཡུལ་དང་བོད་ཀྱི་ས་མཚམས་ཁུལ་ནས་ཡིན་པའི་ཕྲུ་གུ་ཉམ་ཐག་དང་དྭ་ཕྲུག་ཚོར་སློབ་སྟོན་གླ་ཡོན་འབུལ་མི་དགོས་པའི་ཐོག་ནས་སློབ་སྦྱོང་གི་གོ་སྐབས་བསྐྲུན་ནས་ས་གནས་ཡུལ་མིའི་ཕ་མ་ཚོར་ཕན་ཐོགས་ཆེན་པོ་ཡོང་བཞིན་པའི་སྐོར། འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་གནས་ཚུལ་གཏོང་གི་རེད། དེང་སང་རྒྱ་གར་ནང་གི་སློབ་གྲྭ་ཆེ་ཁག་དང་སྒེར་གྱི་སློབ་གྲྭ་ཕལ་ཆེ་བའི་ནང་སློབ་ཡོན་ཧ་ཅང་ཆེན་པོ་འབུལ་དགོས་པའི་རྐྱེན་གྱིས་ཕ་མ་ཉམ་ཐག་དབུལ་པོ་ཚོའི་ཕྲུ་གུར་ཤེས་ཡོན་གྱི་གོ་སྐབས་དེ་ཙམ་ཐོབ་ཀྱི་མེད་པའི་གནས་སྟངས་འོག་རྒྱ་གར་བྱང་ཤར་ཀ་ལོན་སྦུག་ནང་རྟེན་གཞི་བྱས་པའི་འཇམ་མགོན་ཀོང་སྤྲུལ་སློབ་གཉེར་ཁང་དུ་ས་གནས་ཡུལ་མིའི་ཁྱིམ་ཚང་ཉམ་ཐག་ཅན་གྱི་ཕྲུ་གུ་དང་ལྷག་པར་དུ་བལ་ཡུལ་དང་བོད་ཀྱི་ས་མཚམས་ཁུལ་ནས་ཡིན་པའི་ཕྲུ་གུ་ཉམ་ཐག་དང་དྭ་ཕྲུག་ཚོ་ལ་སློབ་སྟོན་གླ་ཡོན་འབུལ་མི་དགོས་པའི་ཐོག་ནས་སློབ་སྦྱོང་གི་གོ་སྐབས་བསྐྲུན་ནས་ས་གནས་ཡུལ་མིའི་ཕ་མ་ཉམ་ཐག་ཚོ་ལ་ཕན་རླབས་རྒྱ་ཆེ་ཞིག་ཡོང་གི་ཡོད་པ་རེད་འདུག། यहाँ पढाइ पनि राम्रो छ, होइन? पढाइ पनि राम्रो छ, पैसा पर्दैन। ཁོ་མོས་གསུང་ཡག་ལ་སློབ་གྲྭ་འདིའི་ནང་ངའི་ཕྲུ་གུ་གཉིས་ལ་སློབ་སྦྱོང་བྱ་རྒྱུའི་གོ་སྐབས་ཐོབ་ནས་ཤེས་ཡོན་གཙང་སྦྲ་མཐུན་རྐྱེན་སོགས་གང་ཅིའི་ཐད་སྒེར་གྱི་སློབ་གྲྭ་ཆེ་ཁག་དང་གཅིག་མཚུངས་ཡོད་པ་མ་ཟད་སློབ་ཡོན་ཡང་འབུལ་དགོས་ཀྱི་མེད་དུས་ང་ཚོ་ཕ་མ་ཉམ་ཐག་ཚོ་ལ་ཕན་ཐོགས་ཆེན་པོ་ཡོང་གི་འདུག། गरीब आदमी के लिए बहुत फायदेमंद है। यहाँ पर फीस भी नहीं लगता है, पढ़ाई भी अच्छा है इसमें। ཁོང་གིས་གསུང་ཡག་ལ་ཡུལ་མི་ཉམ་ཐག་ཚོ་ལ་སློབ་གྲྭ་འདི་དཔེ་ཕན་ཐོགས་ཆེན་པོ་འདུག། མཐུན་རྐྱེན་ཡག་པོ་དང་སློབ་ཡོན་ཡང་འབུལ་དགོས་ཀྱི་མི་འདུག། སོང་ཙང་སློབ་གྲྭའི་འཛིན་སྐྱོང་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་གི་ཡིན་ཅེས་གསུང་གི་འདུག། འཇམ་མགོན་ཀོང་སྤྲུལ་སློབ་གཉེར་ཁང་དེ་བཞིན་སྐྱབས་རྗེ་འཇམ་མགོན་ཀོང་སྤྲུལ་སྐུ་ཕྲེང་གསུམ་པ་ཀརྨ་བློ་གྲོས་ཆོས་ཀྱི་སེང་གེ་མཆོག་དམ་པ་དེ་ཉིད་ཀྱི་དགོངས་གཞི་ལྟར་ཕྱི་ལོ་1997ལོར་རིན་པོ་ཆེ་མཆོག་གི་ཁྱིམ་ཚང་ས་འདུ་ཚང་གི་བལ་ཁང་རྙིང་པ་ཡོད་སའི་ས་ཆའི་སྟེང་སློབ་གྲྭ་གསར་རྒྱག་གནང་ཡོད་པ་དེ་ཡང་གཙོ་བོ་ཧི་མ་ལ་ཡའི་ཁུལ་གྱི་ནང་པའི་རིག་གཞུང་སྲུང་སྐྱོབ་དང་། དེའི་ཁུལ་གྱི་ཕྲུ་གུ་ཉམ་ཐག་དང་དྭ་ཕྲུག་ཁོ་ནའི་ཆེད་དུ་ཚད་དང་ལྡན་པའི་ཤེས་ཡོན་གྱི་གོ་སྐབས་བསྐྲུན་རྒྱུའི་ཆེད་དུ་སློབ་གྲྭ་དེ་འཛུགས་པ་ཞིག་རེད་འདུག། ནི་འཇམ་མགོན་རིན་པོ་ཆེ་སྐུ་ཐོག་གསུམ་པ་དེ་གས་ད་སྔས་མ་ནས་དེ་འདྲས་བྱས་ནས་ཀ་ལོན་སྦུག་ལ་ད་ཉམ་ཐག་གི་དོན་ལ་སློབ་གྲྭ་ཅིག་བཙུགས་འདུག། བཙུགས་ན་ཡང་རྒྱུ་མཚན་ར་དེ་རྩ་བ་དེ་ང་རང་ཚོ་གི་ད་དེ་ཧི་མ་ལ་ཡན་གྱི་རི་རྒྱུད་ཀྱི་ག་རེ་ཟེར་དགོས་རེད། ད་རིག་གཞུང་དང་ཨ་ནི་དེ་ཚོའི་གྲས་ཅིག་ད་བརླག་འགྲོ་ས་རེད། དེ་ཡིན་ཙང་འདི་ལ་ཅིག་ཕན་ཡག་ཅིག་སློབ་གྲྭ་ཅིག་ཉམ་ཐག་གི་དོན་ཅིག་བཙུགས་གནང་དགོས་འདུག་ཟེར་ནས་དགོངས་པ་འདི་བཞེས་ནས་ཨ་ནི་འདི་བཙུགས་གནང་བ་རེད། ཡང་སློབ་གཉེར་ཁང་འདིའི་ནང་ལོ་རེར་སློབ་ཕྲུག་གསར་པ་30ལ་འཛུལ་ཞུགས་བྱ་རྒྱུའི་གོ་སྐབས་འབུལ་བ་དེའི་འོག་ཆ་རྐྱེན་གཙོ་བོ་ནི་དང་པོ་ཉམ་ཐག་ཡིན་དགོས་པ་དང་གཉིས་ནས་ཕྲུ་གུ་བུ་མོ་ལ་དམིགས་བསལ་ཆ་རྐྱེན་འབུལ་གྱི་ཡོད་པ་རེད། སློབ་ཕྲུག་ཚོས་ཀྱང་ཤེས་ཡོན་གྱི་གོ་སྐབས་བཟང་པོ་འདི་ཆུད་ཟོས་སུ་མི་འགྲོ་བའི་ཆེད་དུ་སློབ་སྦྱོང་ལ་དོ་སྣང་དང་སྦྱང་བརྩོན་གནང་ནས་མ་འོངས་པར་ཁོང་ཚོ་སྤྱི་ཚོགས་ལ་ཕན་པའི་ཕྱག་ལས་གནང་རྒྱུའི་འདུན་པ་ཡོད་པ་གསུང་གི་འདུག། र सानैदेखि यो स्कुल पढ्न हुनाले धेरै ज्ञान पनि आयो, अन्त ठुलो भएर ང་རང་ཆུང་དུས་ནས་འདིར་སློབ་སྦྱོང་བྱ་རྒྱུའི་གོ་སྐབས་བཟང་པོ་ཐོབ་བྱུང་། མ་འོངས་པར་ང་རང་སྨན་ཞབས་པ་ཡག་པོ་ཞིག་བྱས་ནས་སྤྱི་ཚོགས་ལ་ཕན་པའི་ལས་ཀ་བྱ་རྒྱུའི་དམིགས་ཡུལ་ཆེན་པོ་ཡོད་པ་ཁོ་མོས་གསུང་གི་འདུག། སློབ་གཉེར་ཁང་འདིའི་ནང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་སློབ་ཕྲུག་ཚོ་ལ་ཤེས་ཡོན་གཅིག་པུར་སྤྲོད་ཐུབ་པ་ཙམ་མིན་པར་མ་འོངས་པར་མི་བཟང་པོ་དང་ཀུན་སྤྱོད་ལྡན་པ་ཞིག་ཡོང་རྒྱུར་སློབ་གྲྭའི་ནང་དུས་ནས་དུས་སུ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་གསོ་སྤྲོད་པ་དང་བོད་ཡིག་སློབ་ཚན་སློབ་ཁྲིད་གནང་གི་ཡོད་པ་དང་། མ་འོངས་པར་སློབ་གྲྭར་ནང་པའི་མཁས་དབང་གདན་ཞུ་གནང་སྟེ་སློབ་ཕྲུག་ཚོ་ལ་ནང་ཆོས་ངོ་སྤྲོད་ཀྱི་ལས་འཆར་ཞིག་ཀྱང་སྤེལ་གནང་རྒྱུ་ཡིན་པ་རེད་འདུག། ནི་དུས་སང་ནི་ང་རང་ཚོ་དེ་ལ་ཨ་ན་ཁོ་རང་ཚོ་ཕེབས་ནས་ནང་ཆོས་ད་དུས་ཅི་ཅིག་དབུ་བརྙེས་གནང་དུས་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་བ་ནང་བཞིན་ཅིག་བྱས་ནས་རྒྱལ་བ་རིན་པོ་ཆེ་བཀའ་གནང་ཨ་ན་ང་ཚོ་རིན་པོ་ཆེ་གི་སྔོན་ནས་དགོངས་གཞི་ད་ག་རང་རེད་ཡོད་རེད། དེ་ག་རང་ཨ་ན་ང་ཚོའི་དེ་ལ་དེ་ཅིག་སྒྲུབ་ཐུབ་སོང་ན་ཨ་ན། ད་ག་རེ་ཟེར་ཨ་ཅིབ་མེན་ཊི་ཟེར་བ་རེད། འཇོན་ཐང་རེད། ཆེ་ཤོས་རེད་དེ་དེ་ཡོང་ས་རེད་བསམ་གྱི་ཡོད། རྒྱ་གར་བྱང་ཤར་ཀ་ལོན་སྦུག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོ། ད་དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་ཞུས་ཚར་སོང་། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།